ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། གཟའ་འཁོར་གོང་མའི་རེས་གཟའ་སྤེན་པའི་ཉིན་ལ་2020ལོའི་ཨ་རིའི་སྲིད་འཛིན་འོས་བསྡུ་ཆེན་མོ་ལས་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཇོ་བྷའི་ཌེན་ལགས་སྲིད་འཛིན་ལ་འདེམས་ཐོན་བྱུང་སོང་ཞེས་གསར་ལམ་ཁག་ནས་གསལ་བསྒྲགས་གནང་ཡོད་པ་རེད། འོན་ཏེ་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཨ་རིའི་སྲིད་འཛིན་ལས་ཐོག་ཁྲོམ་མཆོག་གིས་འོས་བསྡུའི་མཇུག་འབྲས་དེ་ལ་ངོས་ལེན་གནང་ཐབས་མེད་པའི་རྒྱུ་མཚན་དྲངས་ཡོད་ཅིང་། དམངས་གཙོ་ཚོགས་པའི་ཕྱོགས་ནས་འོས་བསྡུ་བརྒྱུད་རིམ་ཁྲོད་དུ་འོས་ཤོག་རྫུན་བཟོ་དང་འོས་བསྡུ་གྲུབ་འབྲས་རྐུ་འཁྱེར་བྱས་སོང་ཞེས་ཁྲིམས་ཁང་ལ་ཞུ་གཏུག་རིམ་པ་མང་པོ་ཞིག་གནང་དང་གནང་མུས་རེད། ཡིན་ན་ཡང་དམངས་གཙོའི་ཚོགས་པ་དང་རྩོད་རྒྱུགས་གསར་ལམ་ཁག་ནས་སྲིད་འཛིན་ལས་ཐོག་ཁྲོམ་མཆོག་ལ་བདེན་དཔང་གང་ཡང་མེད་པར་འགྲེལ་བརྗོད་གནང་བཞིན་ཡོད་ཀྱང་། སྲིད་འཛིན་ལས་ཐོག་ཁྲོམ་མཆོག་ལ་རྒྱབ་སྐྱོར་གནང་མཁན་ཚོས་རྩོད་རྒྱུགས་གསར་ལམ་ཁག་གིས་རྟག་པར་དམངས་གཙོའི་ཚོགས་པ་ལ་ཕྱོགས་ཞེན་བྱེད་བཞིན་འདུག་ཅེས་དགོངས་ཚུལ་ཤུགས་ཆེ་ཡོད་པ་རེད། དེ་ཡང་ད་ལྟ་ཨ་རིའི་ནང་དུ་ཆབ་སྲིད་ཚོགས་པ་ཁག་གཉིས་དང་དེ་ལ་རྒྱབ་སྐྱོར་གནང་མཁན་ཚོས་སོ་སོ་ཡི་ལྟ་གྲུབ་དང་ལངས་ཕྱོགས་ལ་ཞེན་ཁོག་བྱས་ཏེ་ཕན་ཚུན་ལ་བསམ་ཤེས་དང་བགྲོ་གླེང་གནང་ས་ཡི་ཁོར་ཡུག་ཧ་ལམ་མེད་པ་ལྟ་བུ་ཆགས་བཞིན་འདུག་དེ་དང་ཕྱོགས་མཚུངས་ང་ཚོ་གཞིས་བྱེས་གཉིས་སུ་གནས་པའི་བོད་པ་ཚོའི་ནང་དུ་ཡང་ཨ་རིའི་སྲིད་འཛིན་འོས་བསྡུ་ཆེན་མོའི་སྐོར་ལ་ལྟ་ཕྱོགས་མི་འདྲ་བ་གཉིས་ཆགས་ཡོང་གི་ཡོད་པ་རེད། དེས་ན་དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་ནང་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་ནས་ཨ་རིའི་འོས་བསྡུ་ཆེན་མོ་ཡི་དཀའ་རྙོག་དང་འབྲེལ་བའི་གནད་དོན་ཁག་ཅིག་ལ་བཀའ་མོལ་ཞུ་གི་ཡིན། ད་ཐེངས་ཀྱི་ཨ་རིའི་སྲིད་འཛིན་འོས་བསྡུ་ཆེན་མོ་ལས་ད་ཇོ་བྷའི་ཌེན་ལགས་ཨ་རིའི་སྲིད་འཛིན་ལ་ད་འདེམས་ཐོན་བྱུང་སོང་ཞེས་ནས་དེ་འདྲ་གསར་ལམ་ཁག་ནས་གསལ་བསྒྲགས་གནང་སོང་། དེ་ལ་ད་ཡང་སྲིད་འཛིན་ལས་ཐོག་ཁྲོམ་མཆོག་དང་ཁོང་ལ་རྒྱབ་སྐྱོར་གནང་མཁན་ཚོ་གིས་ཅིག་དོགས་སློང་བྱེད་བཞིན་ཡོད་པ་འདྲ། ད་ད་ལོ་གི་ཨ་རིའི་འོས་བསྡུ་ཆེན་མོ་དེ་འདྲ་གཏིང་ཐག་ཆོད་ཁག་པོ་གི་དེ་འདྲ་གནས་སྟངས་ཆགས་དགོས་པའི་རྒྱུ་མཚན་དེ་གཙོ་བོ་ག་རེ་རེད་དགོངས་ཀྱི་འདུག་ཅིག་གསར་ལམ་ཁག་ནས་ད་གསལ་བསྒྲགས་གནང་པའི་འོས་བསྡུ་གི་མཇུག་འབྲས་དེ་ལ་ཅིག་ང་ཚོས་ཡིད་ཆེས་རུང་གི་རེད་པས། ད་དེ་ལ་ག་ཚོད་ཙམ་ཅིག་བདེན་པ་ཡིན་པའི་ཆ་འཇོག་ཐུབ་ཀྱི་རེད་དགོངས་ཀྱི་འདུག་ཨོ་རེད། ད་ད་ལྟ་ཨ་རིའི་སྲིད་འཛིན་སུ་ལ་གྲངས་ཀ་མང་བ་ཐོབ་ཡོད་མེད་དང་སྲིད་འཛིན་ད་སུ་གསར་པ་སྲིད་འཛིན་གསར་པ་དེ་སུ་བྱེད་ཀྱི་རེད་ཟེར་ཡ་དེ་ད་ལྟ་དྲ་ལམ་ཁག་ནང་གསལ་བསྒྲགས་བྱས་པ་དེ་སྤྱིར་བཏང་ཁོང་ཚོས་ད་ཨ་མི་རི་ཀའི་འོས་བསྡུའི་ལམ་སྲོལ་ཕྱིན་པ་ཡིན་ན་ཕལ་ཆེར་འདི་གང་གནས་ཀྱི་རེད་བསམ་གྱི་འདུག་ད་གསལ་ཁ་བྱས་བྱས་བཤད་པ་ཡིན་ན། མངའ་སྡེ་རེ་རེ་ནང་ལ་འོས་སུ་ལ་ཐོབ་མ་ཐོབ་ཀྱི་དེ་ལས་བསྡོམས་ད་ལྟ་མངའ་སྡེ་མང་ཆེ་གིས་ད་ལྟ་བཀྲམ་རྒྱུ་རེད། འོས་གྲངས་ཀ་ཆ་ཚང་བརྒྱབ། ཨ་ནི་དེ་ནས་ལས་བསྡོམས་བཟོས་ཞིབ་འཇུག་བྱས། ཨ་ནི་གཞི་ནས་མངའ་སྡེ་སོ་སོས་མར་བཀྲམ་གྱི་རེད། ད་ལྟ་ང་ཚོ་ཚང་མས་ད་ལྟ་གསུངས་ནང་བཞིན་རེད། གསར་ལམ་ཁག་རེད། གསར་ཤོག་ལས་ཁུངས་མང་པོ་ཅིག་གིས་རེད་བ། རླུང་འཕྲིན་དང་གསར་ཤོག་ལས་ཁུངས་མང་པོ་ཅིག་གིས་ཚོད་དཔག་བྱས་བྱས་ད་ལྟའི་འོས་ཀྱི་གྲངས་ཀ་མར་རོབ་བཤད་པ་འདི་ནང་ལ་ཚོད་དཔག་བྱེད་དུས་ད་ཕལ་ཆེར་གྲངས་ཀ་ལོངས་ཡག་འདི་སྲིད་འཛིན་ཟུར་པ་ཇོ་བྷའི་ཌེན་ལོངས་ཤག་ཟེར་བ་རེད། ཁོ་འདི་ཨ་མི་རི་ཀའི་ད་འོས་བསྡུའི་ལས་རིམ་འགྲོ་སྟངས་སོགས་ཅིག་གིས་མང་ཆེ་གསར་འགོད་ཁག་ཚོས་འདི་ཚོད་དཔག་བྱས་པ་འདི་གང་གནས་ཀྱི་ཡོད་རེད། ཨ་ནི་ཚོད་དཔག་བྱས་པ་འདི་ཁོང་ཚོས་ཚོད་དཔག་བྱས་པ་འདི་འགྲེལ་བཤད་ཐུང་ཐུང་ཞུས་པ་ཡིན་ན། ད་ག་ཚོད་དཔག་བྱས་པ་མ་རེད། ས་གནས་མང་པོ་ལ་འོས་མང་འདུག་གྲངས་ཀ་བརྒྱབ་དུས་རོབ་གྲངས་ཀ་བརྒྱབ་དུས་ཁོང་ཚོས་ག་འདྲས་ཚོད་དཔག་བྱེད་ཐུབ་པ་རེད་ཟེར་ན། དཔེར་ན་ས་ཁུལ་མང་པོ་ལ་དཔེར་ན་སྲིད་འཛིན་ཁྲམ་མངའ་སྡེ་ཁག་20་ནང་ཁོ་རང་འོས་ཐོབ་རེད་ཟེར་བྱས་ལམ་སང་གསལ་བསྒྲགས་བྱས་པ་རེད་བ། དེ་ག་འདྲས་བྱས་པ་རེད་ཟེར་དུས་གྲངས་ཀ་མང་འདུག་ལྟ་དུས་50%ལོངས་ཚར་གྱི་ཡོད་ན། ཨ་ནི་གྲངས་ཀ་ཚང་མ་བརྒྱབ་མེད་ནས་ད་དེ་50་ལོངས་ཚར་དུས་ད་ཐོབ་ཡག་རང་རེད་ཟེར་བྱས་ངོས་ལེན་བྱེད་ཀྱི་ཡོད་རེད། ཁོ་འདི་འདྲས་ཡིན་ཙང་འདུག་སེ་གནས་པ་རེད། ད་ད་ལྟ་མངའ་སྡེ་ཁག་གཉིས་གསུམ་ཅིག་ནང་ལ་ཐག་མ་ཆོད་ཡག་དེ་གྲངས་ཀ་དེ་ཞེ་དྲག་ཁྱད་པར་དེ་ཆུང་ཆུང་ཡིན་ཙང་ད་ཨང་ཀི་མཐའ་མ་བར་དུ་འདི་བྱེད་དགོས་པ་རེད། ཁོས་འདི་ཕལ་ཆེར་ཚོད་དཔག་བྱས་པ་འདི་གང་འགྲོ་ཡག་གི་འདི་གཞི་རྩ་ཡོད་རེད་བསམ་འདུག་ལགས་སོ་སྐུ་ངོ། ད་ད་ལྟ་ཨ་རི་གི་ད་མངའ་སྡེ་ཁག་མང་པོ་ཞིག་གི་ནང་དུ་ད་ཡང་ཅིག་གྲངས་ཀ་རྩིས་ད་འོས་ཤོག་གི་གྲངས་ཀ་རྩིས་རྒྱག་ཚར་མེད་པའི་གི་དེ་འདྲ་འོས་ཤོག་ཅིག་ཁྲི་ཕྲག་འགའ་ཞིག་ཡང་ཁ་ཅིག་གིས་ཟེར་ན་ད་ཅིག་ས་ཡ་འགའ་ཞིག་དེ་འདྲ་ལུས་བསྡད་ཡོད་རེད་དེ་འདྲ་ཟེར་གི་འདུག་ཅིག་འོས་ཤོག་དེ་འདྲ་མང་པོ་རྩིས་རྒྱག་ཚར་མེད་པ་དེ་འདྲ་ལུས་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ན། ཅིག་ནམ་རྒྱུན་ཨ་རི་གི་འོས་བསྡུ་ཆེན་མོ་སྐབས་ལ་གནས་ཚུལ་དེ་འདྲ་བྱུང་མྱོང་ཡོད་རེད་པས། ང་རེད། འདི་བྱུང་ཡོད་རེད། གང་ཅི་ཟེར་ན་འདིར་འོས་བསྡུ་དེ་ཚོ་ད་ལྟ་མངའ་སྡེ་ཆེན་པོ་ཁ་ཤས་དཔེར་ན་ཀ་ལི་ཧྥོར་ནི་ཡ་དང་ནིའུ་ཡོག་ཟེར་མངའ་སྡེ་ཆེན་པོ་མང་པོའི་ནང་ལ་གྲངས་ཀ་རྒྱབ་ཡག་གི་ལས་གཞི་ཆ་ཚང་དང་ཚར་ཡོད་མ་རེད། གཅིག་བྱས་ན་ཁྲི་ཕྲག་མང་པོ་འབུམ་ཁ་ཤས་ཤིག་ད་ལྟ་ལྷག་ཡོད་རེད། ད་ཡིན་ནའི་ནིའུ་ཡོག་མངའ་སྡེ་དང་ཀ་ལི་ཧྥོར་ནི་ཡ་མངའ་སྡེ་ཆེ་དེ་ཚོ་མང་པོ་རོབ་ཚོད་བྱེད་དུས་སྲིད་འཛིན་གཞོན་པ་ཟུར་པ་བྷའི་ཌེན་ལ་ཐོབ་ཤག་རྩིས་རྒྱབ་ཀྱི་ཡོད་རེད་བ། ཨ་ནི་གྲངས་ཀ་མང་པོ་ལྷག་ཡག་དེ་ག་རེ་རེད་ཟེར་ན་འདི་རེད་བ། ད་ཨ་མི་རི་ཀའི་ནང་ལ་མི་ཚོས་འོས་འཕེན་གར་འགྲོ་དུས་ཚེས་དབྱིན་ཟླ་11ཚེས་3ལ་འོས་འཕེན་གར་འགྲོ་དུས་ སོ་སོ་སོ་ཤོག་གུ་གཅིག་སྒང་ལ་ཨ་ནི་འོས་མི་ལ་རྟགས་བརྒྱབ་ཟེར་བ་རེད། ཤོག་གུ་འདི་སྒང་རྟགས་བརྒྱབ། ཨ་ནི་ཤོག་གུ་འདི་ལམ་སང་རྟགས་བརྒྱབ་ཚར་བའི་རྗེས་ལ་གློག་འཕྲིན་གྱི་ནང་བཅུག་བྱས། གློག་འཕྲིན་གྱི་གྲངས་ཀ་དེ་ཟིན་གྱི་རེད། ཨ་ནི་ཤོག་གུ་དེ་ཕ་གིའི་འོས་བསྡུ་ལས་ཁུངས་ཀྱིས་ཉར་གྱི་རེད། ཁོས་ཚེས་3་ཉིན་མོ་དེ་མི་ཁྲི་ཕྲག་འབུམ་ཕྲག་མང་པོ་ཕྱིན་པ་གྲངས་ཀ་དེ་ལམ་སང་སྟོན་ཐུབ་ཡ་ག་རེ་རེད་ཟེར་ན། རྒྱུ་མཚན་དེ་ད་གློག་འཕྲིན་ནང་ལ་གྲངས་ཀ་བསགས་ཚར་བ་རེད། གྲངས་ཀ་བསགས་ཚར་བ་རེད། ད་ས་ཁུལ་ཁ་ཤས་ལ་ཏོག་ཙམ་བགོ་བཤའ་ཡོང་ཡ་དེ། སྦྲག་ཐོག་ནས་བཏང་བ་རེད་བ། དེ་མེད་ན་སྔོན་ནས་འོས་འཕངས་པ་དེ་ཚོའི་གྲངས་ཀ་དེ་ཟུར་དུ་ཡོད་ཙང་། དེ་ཚོའི་གྲངས་ཀ་དེ་ཚེས་3་སྔོན་ལ་རྩིས་རྒྱག་གི་ཡོད་མ་རེད། ས་ཆ་མང་ཆེ་ལ། ག་རེ་བྱས་ཟེར་ན་དངོས་གཞི་རྩིས་རྒྱབ་ཡ་དེ་ཨིན་ཟླ་11་ཚེས་3་རེད་བ། ཁོས་ཚེས་3་ཉིན་མོ་ལ་གྲངས་ཀ་བརྒྱབ་པ་ཚང་མ་གློག་འཕྲིན་ནས་ལམ་སང་ཐོན་དུས་ས་ཁུལ་མང་པོ་ལ་རོབ་ཙམ་གྲངས་ཀ་ལོངས་པ་དེ་ཧ་གོ་གི་རེད། ད་སྦྲག་ཐོག་ནས་བཏང་བ་དང་གཞུག་ལ་བྱས་པ་དེ་ཚོ་རེ་རེ་བྱས་བྱས་ངོ་ཤེས་བྱས། ཨ་ནི་ཁ་བྱང་འགྲིག་འདུག་མི་འདུག་ལྟ། རྟགས་བརྒྱབ་པ་དེ་ཚོ་འགྲིག་འདུག་མི་འདུག་ལྟ། ཨ་ནི་དངོས་སུ་རང་ད་ཤོག་གུ་རེ་རེ་བྱས་བྱས་གྲངས་ཀ་བརྒྱབ་བྱས་གྲངས་ཀ་བསགས་དགོས་པ་རེད། དེ་འདྲ་ཡིན་ཙང་ས་ཁུལ་ད་མངའ་སྡེ་ཆེ་དང་གྲོང་ཆེ་དེ་ཚོ་ལ་འོས་དེ་འདྲའི་ཁྲི་ལྔ་དྲུག་འབུམ་གཅིག་གཉིས་ཡོད་དུས་ད་གྲངས་ཀ་རྒྱག་ཡག་ལ་འགོར་གྱི་ཡོད་རེད། ཁོས་བགོ་བཤའ་ཡོང་ཡག་ད་རེས་རྒྱུ་མཚན་གཅིག་དེ་རེད། ཨ་ནི་སྦྲག་ཐོག་ནས་བཏང་ཡག་གི་འདི་ད་རེས་ཀྱི་འོས་བསྡུ་འདི་ནང་ལ་ཕྲན་བུ་གྲངས་ཀ་མང་བ་བྱུང་ཡོད་རེད་དེ། ཨ་མི་རི་ཀའི་ལམ་ལུགས་སྲོལ་ནང་ལ་སྦྲག་ཐོག་ནས་བཏང་ཡག་འདི་ད་རེས་གསར་པ་མ་རེད། ཨ་མི་རི་ཀའི་འོས་བསྡུ་དང་པོ་ད་ལོ་200་གོང་ནས་འོས་བསྡུ་བྱེད་དུས་ནས་སྦྲག་ཐོག་ནས་བཏང་ཡག་གི་ཆ་རྐྱེན་དེ་བཟོས་འདུག་ཨ་མི་རི་ཀས། ཁོ་འདི་འདྲ་ཡིན་ཙང་ད་བགོ་བཤའ་ཏོག་ཙམ་ཡོད་རེད་དེ། འདི་ད་ལྟ་ལམ་ལུགས་སྲོལ་ནས་འགལ་ཟླ་ཆེན་པོ་འདི་འདྲ་ག་ཡེ་བྱུང་མེད་པ་འདྲ། ལགས་སོ་སྐུ་ངོ། ད་ལྟ་ཨ་རིའི་སྲིད་འཛིན་ལས་ཐོག་ཁྲོམ་མཆོག་གིས་ད་ཐེངས་ཀྱི་ཨ་རིའི་འོས་འདེམས་ཆེན་མོ་གི་མཇུག་འབྲས་དེ་ལ་ད་དུང་ངོས་ལེན་གནང་མེད་པ་མ་ཟད། ད་ཁོང་གིས་མངའ་སྡེ་ཁག་མང་པོ་ཞིག་གི་ནང་དུ་ལ་ད་འོས་འདེམས་ཀྱི་ད་མཇུག་འབྲས་དེ་ཁྲིམས་ཁང་ལ་ཞུ་གཏུག་གནང་གི་འདུག་སྲིད་འཛིན་ཁྲོམ་མཆོག་གིས་ད་ཞུ་གཏུག་དེ་ག་འདྲ་བྱས་ནས་གནང་གི་ཡོད་རེད་ཅེས། ཞུ་གཏུག་གནང་པའི་ནང་དོན་དེ་ག་རེ་སྐོར་ཡིན་ན་ཅིག་ཁོང་ལ་ཁྲིམས་ཐོག་ནས་ཅིག་རྒྱལ་ཁ་ཐོབ་ཐུབ་ཡ་གི་རེ་བ་དེ་ག་ཚོད་ཙམ་ཅིག་ཡོད་རེད་དགོངས་ཀྱི་འདུག་ལགས་རེད། ད་ད་ལྟ་སྲིད་འཛིན་ཁྲོམ་གྱི་འོས་བསྡུའི་ལས་ཀ་བྱེད་མཁན་གྱི་ཕྱོགས་གཏོགས་ནས་མངའ་སྡེ་ཁ་ཤས་ཅིག་ལ་ཁ་མཆུ་བཙུགས་ཡོད་རེད། ཁ་མཆུ་བཙུགས་བྱས་འོས་ཀྱི་གྲངས་ཀ་གྲངས་བཤེར་བྱེད་ཡ་དེ་ཡག་པོ་བྱུང་མ་སོང་། གསལ་པོ་བྱུང་མ་སོང་། ཁྲིམས་འགལ་མང་པོ་བྱུང་སོང་ཟེར་བྱས་མངའ་སྡེ་ཁ་ཤས་ཅིག་ལ་ཁ་མཆུ་བཙུགས་ཚར་འདུག་ཨ། ཁ་མཆུ་བཙུགས་ནས་དཔེར་ན་མངའ་སྡེ་མི་ཤི་གན་སོགས་ཅིག་ན་ཁ་མཆུ་ཁག་གསུམ་ཞིག་ཁྲིམས་ཁང་ནས་ངོས་ལེན་བྱས་མི་འདུག་ངོས་ལེན་མ་བྱས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ལས་ཀ་ནོར་འཁྲུལ་བྱས་ཤག་མ་རུང་བྱས་ཤག་ལབ་ན། འདི་ག་ཚོད་རེད། ཁུངས་སྐྱེལ་ཟེར་ནས་མི་འདུག་ར་སྤྲོད་ཀྱི་གནས་ཚུལ་ཞིག་དགོས་རེད། སྤྱིར་བཏང་དྲང་པོ་བྱས་མི་འདུག་ཡག་པོ་བྱུང་མི་འདུག་ལབ་པས་འགྲིག་གི་མ་རེད་བྱས་བྱས་འདི་བྱུང་མི་འདུག་ད་ཡིན་ནའི་ད་ལྟ་སྲིད་འཛིན་ཁྲོམ་གྱི་ཕྱོགས་གཏོགས་དང་འོས་བསྡུ་ལས་ཀ་བྱེད་མཁན་ཚོས་ད་དུང་ས་ཁུལ་ཁ་ཤས་ཤིག་ནང་ད་དཔེ་རུ་གསར་པ་དེ་འདྲའི་བགྲང་ཡག་བྱས་བྱས་ཨ་ནི་གྲངས་བཤེར་བསྐྱར་དུ་བྱེད་དགོས་ཟེར་ཡག་གི་རྩོད་གཞི་དང་འབོད་སྐུལ་བྱས་ཡོད་རེད། ཨ་ནི་སྤྱིར་བཏང་ཨ་མི་རི་ཀའི་འོས་བསྡུ་ལམ་འགྲོ་ཡག་ནང་ལ་ད་མ་གཞི་གོང་དུ་ང་ཚོ་གསལ་བཤད་ད་མང་པོ་བྱས་ཡོད་རེད་དེ། ཨ་རིའི་གཞུང་དབུས་གཞུང་གི་འོས་བསྡུའི་ལས་ཀ་དེ་བྱེད་ཀྱི་ཡོད་མ་རེད། འོས་བསྡུ་ལས་ཀ་དེ་མངའ་སྡེ་སོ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 ས་བྱས་བྱས་ཨ་ནི་མངའ་སྡེ་རེ་རེ་ནང་ལ་ད་སོ་སོ་སོ་ཁྲིམས་དང་ལམ་ལུགས་སོགས་ཕྲན་བུ་ཕྲན་བུ་ཕྲན་བུ་མི་འདྲ་ཡོད་རེད། འདི་འདྲ་ཡིན་ཙང་མངའ་སྡེ་འགའ་ཤས་ལ་ཨ་ནི་འོས་བསྡུའི་གྲངས་ཀ་དེ་ཉེ་པོ་ཞེ་དྲག་བྱུང་ན་1%། དེ་མེད་ན་1%་ལས་ཆུང་བ་ཨ་ནི་ཁྱད་པར་ཡོད་ན། ཨ་ནི་རང་བཞིན་གྱིས་ལམ་སང་བསྐྱར་ཞིབ་འོས་ཀྱི་གྲངས་ཀ་བསྐྱར་དུ་རྒྱག་དགོས་རེད་ཟེར་ཡག་འདི་ཡོད་རེད། ཁོས་ད་ལྟ་ས་ཁུལ་ཁ་ཤས་ཇོར་ཇི་ཡ་ཟེར་ཡག་དང་དེ་འདྲའི་གཅིག་བྱས་ན་ཁ་ཤས་ནང་ལ་འོས་ཀྱི་གྲངས་ཀ་ཚང་མ་ཚར་བའི་རྗེས་ལ་ཨ་ནི་བསྐྱར་དུ་ཞིབ་འཇུག་བྱས་བྱས་འོས་གྲངས་ཀ་དེ་བསྐྱར་དུ་གཏན་འཇགས་བྱས་བྱས་ཅིག་རྒྱག་གི་རེད། ཁོས་འདི་འདྲས་ཀྱི་ལམ་ལུགས་སྲོལ་ཡོད་རེད། ད་ཡིན་ནའི་ད་ལྟ་བར་དུ་སྲིད་འཛིན་འོས་བསྡུའི་ལམ་ལ་འདི་འདྲས་ཀྱི་གྲངས་ཀ་བརྒྱབ་བྱས་འགྱུར་བ་ཕྱིན་པའི་ད་ལྟ་དཔེ་མཚོན་རུ་བྱས་པ་ཡིན་ན། ཉེ་བའི་ཆར་2000་གི་ལོ་དེ་སྲིད་འཛིན་བུ་ཤི་དང་ཨ་ནི་ཡང་སྲིད་འཛིན་གཞོན་པ་དུ་བ་ཨལ་གོར་ཟེར་མཁན་དེ་རྩོད་གཞི་བྱུང་བ་རེད་པ། དེ་དུས་རྩོད་གཞི་དེ་མངའ་སྡེ་མང་པོ་ལ་ཐག་མ་ཆོད་པ་དང་གྲངས་ཀ་ཁྱད་པར་ཆེན་གྲངས་ཀ་ཆེན་པོ་ད་ལྟ་ནང་བཞིན་ཁྱད་པར་ཆེན་པོ་ཅིག་མ་རེད། མངའ་སྡེ་མང་ཆེ་ཐག་ཆོད། ཨ་ནི་མངའ་སྡེ་གཅིག་རང་གཅིག་ཕློ་རི་ཌ་ཟེར་དེ་ད་ ཐོབ་ཤོར་ཕྱིན་པ་ཡིན་ན་ཨ་ནི་ཐག་གཅོད་འགྲོ་ཡག་གི་ཆེད། ཨ་ནི་འདིའི་གྲངས་ཀ་བསྐྱར་ནས་བསྐྱར་དུ་ཐེངས་མ་ཁ་ཤས་ཤིག་བརྒྱབ་དུས། ཨ་ནི་གྲངས་ཀ་400་500་ཅིག་ཁྱད་པར་ཞིག་བྱུང་དགོས་པ་རེད། ད་མི་ས་ཡ་70་80་འོས་བླུགས་པའི་རྗེས་ལ་ད་མི་400་500་ཅིག་ཨ་ནི་མཐའ་མ་དེ་ཨ་མི་རི་ཀའི་དབུས་ཀྱི་ཁྲིམས་ཞིབ་ཁང་ནས་ད་གྲངས་ཀ་བརྒྱབ་མ་དགོས་པ་བྱས་བྱས་མཚམས་བཞག་བཞག་དུས་ཨ་ནི་དེའི་སྐབས་དེ་སྲིད་འཛིན་བུ་ཤི་གཏན་འཁེལ་བ། དེ་མ་གཞི་འོས་བསྡུའི་ལས་རིམ་མང་ཆེ་ནང་ལ་བསྐྱར་ཞིབ་བྱེད་དུས། འོས་ཀྱི་གྲངས་ཀ་100་200་མང་ན་300་400་འདི་འདྲའི་ཁྱད་པར་འགྲོ་གི་རེད་ཟེར་བྱས་བཤད་མཁན་མང་པོ་འདུག་ག་རེ་བྱས་ཟེར་ན། ད་གྲངས་ཀ་ཟེར་མཁན་དེ་མི་ཁྲི་དང་འབུམ་གྲངས་ཀ་བརྒྱབ་དུས་ཕྲན་བུ་ཕྲན་བུ་ནོར་འཁྲུལ་འདི་འདྲ་ཡོང་སྲིད་ཀྱི་རེད་བ། ཡིན་ནའི་འོས་སྟོང་ཕྲག་མང་པོ་དང་ཁྲི་ཕྲག་མང་པོ་ལ་འགྱུར་བ་ཁྱད་པར་ཡོད་ན་འགྱུར་བ་འགྲོ་ཡ་དེ་སྤྱིར་བཏང་ཧ་ལམ་ད་ལྟ་བར་དུ་མ་བྱུང་བར་ཕྱིན་པ་འདྲ། ཁོ་འདི་འདྲའི་གི་གནས་ཚུལ་བཅས་ད་ལྟ་ཆགས་བསྡད་ཤག་ལགས་སོ། ད་སྐུ་ངོ་མ་གཞི་ལོ་རྗེས་མ་གི་སྤྱི་ཟླ་དང་པོ་ནང་ལོགས་ལ་འོས་བསྡུ་སྐབས་སུ་ད་སྲིད་འཛིན་སུ་ལ་འདེམས་ཐོན་བྱུང་བ་ཡིན་ན་ད་དེ་དངོས་སུ་ཨ་རིའི་སྲིད་འཛིན་གྱི་གོ་གནས་ལ་བཞེས་རྒྱུ་གི་དེ་འདྲ་ལུགས་སྲོལ་ཡོད་རེད། ཡིན་པ་ཡིན་ན་ཡང་ད་ད་ལྟ་སྲིད་འཛིན་ལས་ཐོག་ཊམ་ཕྱོགས་ཁག་གིས་ཇོ་བྷའི་ཌེན་ལ་ད་ངོས་ལེན་དང་རྒྱབ་སྐྱོར་མ་གནང་པ་ཡིན་ན་ཅིག་མ་འོངས་པ་ཟླ་བ་2་ལྷག་ཙམ་ཅིག་འདུག་ད་དུང་དེ་གི་རིང་ལ་ཅིག་གནས་སྟངས་དེ་ག་འདྲ་འདྲ་ཅིག་ཆགས་ཀྱི་རེད་དགོངས་ཀྱི་འདུག་ད་དེའི་གནས་ཚུལ་དེ་དེ་རེད་འདུག་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་མི་རི་ཀའི་མངའ་སྡེ་ཚང་མའི་ནང་ལ་མཐའ་མའི་འོས་ཀྱི་གྲངས་ཀ་གཞུང་འབྲེལ་ཐོག་ནས་མངའ་སྡེ་སོ་སོ་སོས་གསལ་བསྒྲགས་བྱེད་ཡ་དེ་ཚར་ཡོད་མ་རེད། ལས་རིམ་དེ། ཨ་ནི་དེ་ཚོ་མང་ཆེ་ད་བདུན་ཕྲག་གཅིག་གཉིས་ནང་ལ་ཚར་གི་རེད། ཨ་ནི་ཚར་དུས་ཁོང་ཚོ་མངའ་སྡེ་སོ་སོ་སོའི་འོས་ཀྱི་གྲངས་འབོར་དེ་གཏན་འབེབས་བྱས་པ་དེ་མར་ཅིག་ལབ་གི་རེད། གཅིག་ནས། ཨ་ནི་གཉིས་ནས་དབྱིན་ཟླ་12པའི་ཚེས་8་ཙམ་དུ་བ་ཅིག་ལ་ཨ་ནི་ཁོ་རང་ཚོས་ད་མངའ་སྡེ་སོ་སོའི་ནང་ལ་འོས་མི་སུ་ལ་གྲངས་ཀ་མང་ང་ཐོབ་པ་དེ་ཨ་ནི་འོས་བསྡུའི་ཚོགས་ཆུང་གི་ཚོགས་མི་གི་གྲངས་ཀ་དེ་མར་སྤྲད་ཀྱི་རེད། ད་འདི་ང་ཚོ་འགྲེལ་བཤད་ཞུས་ཡོད་རེད། མངའ་སྡེ་ཆེ་དེ་ཚོའི་ནང་ལ་འོས་མིའི་ཚོགས་ཆུང་ནང་ལ་མི་10་20་བཏང་ཡ་ཡོད་རེད། མངའ་སྡེ་ཆུང་བ་དེ་ཚོའི་ནང་ལ་འོས་མི་གསུམ་ཙམ་ཞིག་སྤྲད་ཡ་ཡོད་མ་རེད། ཁོས་ཚེས་8་ཙམ་བ་མངའ་སྡེ་སོ་སོར་གཏན་འབེབས་བྱེད་ཀྱི་རེད། ཨ་ནི་འདི་ནས་དབྱིན་ཟླ་12པའི་ཚེས་12་ལ་མངའ་སྡེ་དེ་ཚོ་ཚང་མས་སོ་སོའི་མཐའ་མའི་ཐག་གཅོད་འོས་བསྡུའི་ཚོགས་ཆེན་གྱི་ཚོགས་མིའི་གྲངས་ཀ་དེ་ཨ་མི་རི་ཀའི་གྲོས་ཚོགས་ལ་ད་ཡར་སྙན་ཞུ་བྱས་ནས་སྤྲད་ཀྱི་རེད། ཨ་ནི་དེ་དུས་གྲོས་ཚོགས་ཀྱིས་གྲངས་ཀ་དེ་གའི་ངོས་ལེན་བྱས། ཨ་ནི་གཏན་འབེབས་བྱེད་དུས་ད་གཙོ་བོ་ད་ལྟ་འོས་བསྡུའི་ལྷན་ཚོགས་ཀྱི་གྲངས་ཀ་གཙོ་བོ་བརྒྱ་ཆ་བརྒྱ་ཆ་ཟེར་དུས་གྲངས་ཀ་270་ལོངས་པ་དེ་ཨ་ནི་སྲིད་འཛིན་ལ་ངོས་འཛིན་བྱེད་ཀྱི་རེད་ཟེར་བྱས་འདུག་སེ་འགྲོ་ཡ་རེད། ཁོས་འདིའི་སྐབས་དེ་ད་ལྟ་ཁ་མཆུའི་རིགས་དང་དེ་འདྲའི་རིམ་པ་ཁ་ཤས་བྱུང་གི་རེད་དེ། མངའ་སྡེ་སོ་སོས་གཏན་འབེབས་བྱས་ཡིན་ན། མངའ་སྡེའི་གྲངས་ཀ་གཏན་འབེབས་བྱས་ཡིན་ནའི་ཁ་མཆུའི་ལས་རིམ་དེ་ཟུར་དུ་ཡང་མུ་མཐུད་ནས་འགྲོ་སྲིད་པ་ཞིག་རེད། ཡིན་ནའི་ཕལ་ཆེར་དེ་འདྲའི་གི་གནས་ཚུལ་ཆགས་ཨ་ཡོང་ཟེར་ཡ་གི་ད་ལྟ་ཡང་ཞིབ་འཇུག་བྱེད་མཁན་མང་པོས་ད་ག་བཤད་ཀྱི་འདུག་ག་རེ་ཟེར་ན། ཁྱད་པར་དེ་ད་ཞེ་པོ་ཅིག་100་200་གྲངས་ཀའི་ཁྱད་པར་མ་རེད། དཔེར་ན་མངའ་སྡེ་ཆེ་མི་ཤི་གན་ག་ས་པེན་སིལ་ཝེ་ནི་ཡ་དང་མི་ཤི་གན་འདུག་པ་ཡིན་ན་ནི་ཁྲི་བཞི་ལྔ་གི་ཁྱད་པར་ཕྱིན་ཤག་ཨ་ནི་ད་ལྟ་རྩོད་གཞི་ཟེར་ནས་མི་འདུག་ཅིག་མི་ཚང་མས་དོ་སྣང་བྱེད་ས་མངའ་སྡེ་ཨ་རི་ཛོ་ན་དང་ཇོར་ཇི་ཡ་ཟེར་ཡ་འདི་ནང་ལ་12000་15000་འདི་འདྲའི་གི་ཁྱད་པར་འདུག་མ། ཁོ་འདི་འདྲ་ཡིན་ཙང་ད་མཐའ་མའི་བརྒྱ་ཆ་1་དེ་རྩིས་རྒྱབ་དུས་ཁྲི་དང་ཁྲི་ཁྱད་པར་འགྲོ་སྲིད་ཀྱི་མ་རེད། གཅིག་བྱས་ན་བརྒྱ་ཕྲག་ཁ་ཤས་ཅིག་འགྲོ་སྲིད་ཀྱི་རེད་ཟེར་བྱས་འདི་འདྲ་བཤད་འདུག་ད་ལྟ། ལགས་སོ། ད་སྲིད་འཛིན་ལས་ཐོག་ཊམ་མཆོག་གིས་ཅིག་ཁྲིམས་ཁང་ལ་ཞུ་གཏུག་གནང་བ་དེ་ད་མཐའ་མ་ཁྲིམས་ཐོག་ནས་ཐག་གཅོད་ག་འདྲ་འདྲ་ཅིག་གནང་གི་རེད་དགོངས་ཀྱི་འདུག་ཅིག་མཐའ་མཇུག་སྲིད་འཛིན་གྱི་གོ་གནས་ལ་ད་དེ་སུ་སླེབས་པ་ཡིན་ན་ཡང་ད་ཕྱོགས་གཉིས་པོ་སོ་སོ་གི་ད་གོ་གནས་དེ་ག་འདྲ་བྱས་ནས་རྩིས་སྤྲོད་རྩིས་ལེན་གནང་ཐུབ་ཀྱི་རེད་དགོངས་ཀྱི་འདུག་ད་མཐའ་མའི་ཐག་གཅོད་ག་འདྲ་ཡོང་གི་རེད་ཟེར་ན། ད་ཁྲིམས་ཁང་དེ་ཚོའི་ནང་གནས་ཚུལ་བསྐྱལ་བ་དེ་ཚོ་རྩོད་གཞི་འདི་ལ་རག་ལས་པ་རེད་བ། ད་ད་ལྟ་སྲིད་འཛིན་ཊམ་གྱི་ཕྱོགས་གཏོགས་དང་འོས་བསྡུའི་ལས་ཀ་བྱེད་མཁན་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ས་ཆ་མང་པོ་ལ་ཁྲིམས་འགལ་གྱི་མི་སྣ་མང་པོས་འོས་བླུགས་ཤག་ཁྲིམས་འགལ་ཟེར་དུས་ཨ་མི་རི་ཀའི་ཆབ་འབངས་མིན་པའི་མིས་འོས་བླུགས་ཤག་ཟེར་གཅིག་འདི་མེད་ན་ཚེས་གྲངས་དབྱིན་ཟླ་11པའི་ཚེས་3་བརྒལ་ནས་ཨ་ནི་འོས་བླུགས་ཤག་ཟེར་ཡག་གི་འདི་འདྲའི་གི་གནས་ཚུལ་ཡོད་རེད། ཁོ་འདི་འདྲའི་འདི་དང་ཨ་ནི་འདི་དང་འདྲ་བའི་ད་གནས་ཚུལ་ཁ་ཤས་ཡོད་ས་རེད། ཨ་ནི་འདི་ཚོའི་ཕྲན་འདི་ད་མི་གཅིག་ཁྲིམས་འགལ་བྱས་ནས་བླུགས་ཤག་ཟེར་ན་ད་ མི་དེ་མིང་འདོན་བྱེད་ཐུབ་དགོས་རེད་ཁྲིམས་ཁང་ལ། ཨ་ནི་མི་དེ་ཨ་མི་རི་ཀའི་མི་ཁུངས་མིན་པ་ད་ཁུངས་སྐྱེལ་བཟོ་རེད་དེ་བྱེད་དགོས་རེད། ཨ་ནི་ཚེས་གྲངས་རྗེས་ལུས་ཐེབས་ཡོད་ན་ཚེས་གྲངས་རྗེས་ལུས་བྱས་པའི་ད་ཁུངས་སྐྱེལ་ཞིག་བྱེད་དགོས་རེད། ད་ལྟ་ས་གནས་ཁག་མངའ་སྡེ་ཁག་མང་ཆེ་ལ་ད་ལྟ་འོས་བསྡུའི་ལས་འགན་འདི་མངའ་སྡེའི་སྤྱི་ཁྱབ་ག་ཝར་ནར་འདི་མེད་ན་དེའི་མངའ་སྡེའི་དྲུང་ཆེ་ཟེར་བ་རེད། ད་Secretary of State ཟེར་འདུག་མངའ་སྡེའི་དྲུང་ཆེ་དེ་ཚོའི་འགན་འོག་ལ་འོས་བསྡུ་དེ་ཚོ་བྱེད་པ་རེད། ཁོས་ཁ་སང་ཁ་ཉིན་ཨ་མི་རི་ཀའི་ད་གསར་ཤོག་གི་གལ་ཆེ་Associated Press ཟེར་གསར་འགོད་ལམ་གྱི་སྒྲིག་འཛུགས་ད་རྙིང་པ་ཅིག་རེད། འདི་དང་New York Times ཟེར་ཡག་གི་ཚགས་པར་འདི་གཉིས་ཀས་མངའ་སྡེ་ཚང་མའི་ནང་ལ་ཨ་ནི་འོས་བསྡུའི་འགན་འཛིན་ད་མངའ་སྡེའི་སྤྱི་ཁྱབ་ཡིན་ནའི་འདྲ་དྲུང་ཆེ་ཡིན་ནའི་འདི་ལ་རེ་རེ་བྱས་བྱས་སྐད་ཆ་དྲིས་བྱས་ད་ཁྱེད་རང་ཚོའི་འོས་བསྡུ་འདི་ལམ་ལུགས་སྲོལ་དང་མཐུན་པ་བྱུང་སོང་ངས། མ་རུང་བ་དང་མ་དྲང་བ་བྱུང་སོང་ངས་ཟེར་བྱས་རེ་རེ་བྱས་སྐད་ཆ་དྲིས་ཤག་ཨ་ནི་ད་ལྟ་བར་དུ་ཁོང་ཚོ་ཚང་མས་བཤད་ཡ་ལ་ད་རེས་ཀྱི་འོས་བསྡུ་འདི་འགྲིག་ཐག་ཆོད་བྱུང་སོང་། ཨ་ནི་འདིའི་སྒང་དངོས་གནས་བྱས་ན་སྔར་དང་མི་འདྲ་འོས་འཕང་མཁན་གྲངས་ཀ་ཆེན་པོ་བྱུང་སོང་། ཁུར་ཆེན་པོ་ལེན་བཞག་མི་མང་གིས། ཨ་ནི་རྩོད་གཞི་ང་ཚོའི་མངའ་སྡེའི་ངོས་ཕྱོགས་ནས་རྩོད་གཞི་དང་མ་འགྲིག་པ་གནས་ཚུལ་ཆེ་ག་གེ་མེད་ཟེར། དེ་འདྲས་ཐོན་ཤག་ཁོས་དེ་འདྲས་ཡིན་ཙང་ད་འོས་བསྡུའི་ལས་ཀ་ཟེར་མཁན་དེ་ག་དུས་ནས་ཕམ་ཉེས་འགྲོ་མཁན་དེ་ཕྲན་བུ་ད་མ་བསྡད་ད་གཅིག་བྱས་ན་རྩོད་གཞི་བྱེད་ཡག་གི་བསམ་བློ་ཤུགས་ཆེན་པོ་ཡོད་ཀྱི་རེད་དེ། ད་འོས་བསྡུ་ཞིབ་འཇུག་བྱེད་མཁན་ད་དེ་སྔོན་གྱི་ལོ་རྒྱུས་ལྟ་མཁན་མང་པོ་ཟེར་ན་ད་ཕལ་ཆེར་ད་ལྟའི་རོབ་ཙི་སྲིད་འཛིན་ཟུར་པ་ཇོ་བྷའི་ཌེན་གཏན་འཁེལ་བ་རེད་ཟེར་ད་ལྟ་གནས་ཀྱི་རེད་ཟེར་ཡག་གི་སྐད་ཆ་ཤུགས་ཆེ་བཤད་ཀྱི་འདུག་ད་ཡིན་ནའི་ཁྲིམས་ཀྱི་རྩོད་པ་ཟེར་མཁན་དེ་མཐའ་གཅིག་ཏུ་ངས་འདི་རེད་ཟེར་བྱས་ད་ལྟ་ཞུ་ཐུབ་ཡག་ག་མི་འདུག་ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་ཚོས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་དགོས་ཁེལ་སོང་། སྐུ་ངོ་ལགས་ནས་དེ་རིང་ང་ཚོའི་བརྗོད་གཞི་དེ་དག་སྒང་ལ་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་།